ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ལ་ཡིན་ན་ཡང་། ཉོན་མོངས་པ་མ་རིག་པའི་དབང་གིས་འདུ་བྱེད་ལས་བསགས་ནས་དེ་ལ་བརྟེན་ནས་གྲུབ་བསྡད་པའི་ཨེ་ནི་ཉེ་བར་ལེན་པའི་ཕུང་པོ་སྦྱོར་བ། ད་ཕུང་པོ་དེ་ཨེ་ནི་རྒྱུ་འདུ་བྱེད་ག་ཚོད་འཁོར་བའི་ཕུང་པོ་འགྲུབ་བྱེད་ཀྱི་ཨེ་ནི་འདུ་བྱེད་ཀྱི་ལས། དཔེར་ན་བདེན་པ་མཐོང་ལ་ཕན་པ་མེད། ཨེ་ནི་སྲེད་དང་བྲལ་ལ་ཡང་སྲིད་མེད་ཅེས་གསུངས་པ་ནང་བཞིན་བྱས་ནས་ད་འཕེན་བྱེད་ཀྱི་ལས། བདེན་པ་མཐོང་ཡོང་དུས་ཙང་ནས་ཁོ་འཕེན་བྱེད་ཀྱི་ལས་དེ་ཡོང་གི་མ་རེད། ད་ཡིན་ནའི་ཕུང་པོ་འདི་བསྡད་ཡོད་རེད་པ་ད། དེ་ནས་རིམ་པས་ག་ལེ་ག་ལེ་ག་ལེ་ལྷག་བཅས་མྱང་འདས་མངོན་དུ་བྱས། སྔར་ལས་ཉོན་གྱིས་འཕངས་པའི་ཕུང་པོ་དེ་འདྲ་ཡོད་པ་བྱས། ད་ལྷག་མེད་མྱང་འདས་སུ་ལབ་ཡོང་དུས་ཙང་ནས། ད་མ་རིག་པ་དང་མ་རིག་པ་དང་དེས་བསགས་པའི་འདུ་བྱེད་ཀྱིས་འཕེན་བཞག་པའི་དེ་འདྲའི་གི་ཉེར་ལེན་གྱི་ཕུང་པོ་འདི་འགག་བྱས། དེ་འགག་པའི་ཁ་ཐུག་ལ་ཡིད་ལ་ཤེས་པ་རྐྱང་རྐྱང་བསྡད་བསྡད་ཀྱི་རེད་པས་ལབ་ན། དེ་ཤེས་པའི་རིགས་ལ་ད་ཕྲ་རགས་ལ་མ་ལྟོས་པའི་གང་ལྟར་ཤེས་པའི་རྟེན་ཅིག་དགོས་ཀྱི་འདུག་ག། ཤེས་པ་རྟེན་མེད་ལ་ལྷང་ངེ་བསྡད་ཡ་དེ་ཕལ་ཆེར་ཡོད་མ་རེད། དཔེར་ན་ང་ཚོ་གཞིའི་གནས་སྐབས་ལ་ཆ་བཞག་ནས་མི་ཡི་ལུས་རྟེན་ཕུང་པོ་འདི་ཕར་ག་སོག་རེད་ད་ཤི་བྱས། དེའི་ཕ་གི་ད་གསོན་པོར་གསོན་པའི་ཚེ་རུ་ཕར་འགག་ཚར་བའི་རྗེས་ལ་ཨེ་ནི་ཁྱུག་ཙམ་ད་འོད་གསལ་གྱི་གནས་སྐབས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་དུས་ཕུང་པོ་གཉིས་པོ་དོར་ཚར་རེད། ཕུང་པོ་གཉིས་པོ་རྟེན་བརྟེན་པའི་འབྲེལ་བ་ཆད་ཚར་རེད། དེ་ནས་ཨེ་ནི་ཁ་སང་ཅིག་ཟེར་ན་གཟུགས་མེད་ཁམས་མ་གཏོགས་གཞན་བར་སྲིད་འགྲུབ་ཀྱི་འདུག་ག། ཡང་ལུས་ཕྲ་བ་ཞིག་སླེབས་ཀྱི་འདུག་ག། ད་འོད་གསལ་ཁོ་རའི་གནས་སྐབས་དེ་དུས་ཙམ་ནས་ད་ལུས་ཤིན་ཏུ་ཕྲ་བ་ཞིག་ཡོད་རེད། བྱས་ནས་འོ་དེ་འདྲ་ཡིན་པ་ཡིན་དུས་ཙམ་ནས་ད་མ་རིག་པའི་དབང་གིས་གྲུབ་བཞག་པའི་གང་ལྟར་ལས་ཉོན་གྱིས་འཕངས་བཞག་པའི་ཕུང་པོ་དེ་རྒྱུན་འགག་ཚར་དུས་ཙམ་ནས་ད་ཤེས་པ་དེ་གི་རྟེན་བྱེད་མཁན་ཞིག་དགོས་ཀྱི་འདུག་ག། ད་བ་དེ་དགྲ་བཅོམ་པ་ཚོ་ལ་ཡང་ཨེ་ནི་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་ལ་བརྟེན་ནས་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་ཟེར་ཡ་ཅིག་སླེབས་ཀྱི་འདུག་ག། མ་རིག་བག་ཆགས་ཀྱི་ས་ཤེས་བྱའི་སྒྲིབ་པ་བྱས། ད་དེ་འདྲའི་གི་ཨེ་ནི་ཡིད་ལུས་ཕྲ་བའི་ལུས་ཅིག་སླེབས་ཀྱི་ཡོད་རེད། ཤེས་སོང་ང་། ད་དེ་དགྲ་བཅོམ་པ་ཚོ་ལ་འདུག་ག། ད་ཙང་ད་ཐེག་ཆེན་གྱི་ཨེ་ནི་ག་ཚོད་ཡིན་ན་ད་ཐོག་མར་ག་ནས་ཐུག་པ་ཡིན་ན་ས་དང་པོ་ནས་ཐུག་པ་ཡིན་ན་དེ་འདྲ་ཡང་གསུང་མཁན་ཞིག་ག་ཡག་པོ་གསལ་པོ་དྲན་གྱི་འདུག་ད། གསལ་པོ་དྲན་གྱི་འདུག་གང་ལྟར་གང་ཡིན་ན་མིན་ན་ད་དག་ས་ལ་ཡར་སླེབས་ནས་ཡོང་དུས་ཙང་ནས་མ་རིག་བག་ཆགས་ས་དང་ཟག་མེད་ལས་ལ་བརྟེན་ནས་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་ད་དེ་འདྲ་ཅིག་ད་རྣམ་པར་ཤེས་པའི་རྟེན་ལ་ཡ་དེ་ད་དེ་འདྲ་ཅིག་ལུས་ཕྲ་བ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་མི་སྤྲུལ་པའི་ལུས་སྣ་ཚོགས་ཡོང་གི་རེད་པ་ད། དེ་གནས་ཚུལ་ཁ་ཁ་བྱས། ཅེས། བྱང་སེམས་འཕགས་པ། ས་ལ་གནས་པའི་བྱང་སེམས་འཕགས་པ་ཁོ་རང་གི་ད་ག་འདྲ་ཅིག་རང་དབང་གི་ས་བོར་བའི་ཅིག་རང་དབང་གི་ལུས་རུ་དེ་ད་ཡིད་ལུས་འདི་ཆགས་བསྡད་ཀྱི་ཡོད་རེད། ས་ད་དེ་ལ་ཡ་ཨ་ནི། ད་དེ་འདྲས་ཀྱི་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་ལ་བརྟེན་ནས་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་ཟེར་ཡ་འདི། ཡང་ཕ་རོལ་ཏུ་ཕྱིན་པའི་གཞུང་རང་གི་སྐབས་ལ། དེ་ལ་ཡང་བདུད་བཞི་ཕྲ་བ་ཞིག་བརྩི་གི་འདུག་པ། ཉེར་ལེན་གྱི་ཕུང་པོ་རགས་པ་དེ་གི་དབང་དུ་བྱས་པའི་བདུད་བཞི་རགས་པ་གཅིག། ད་ཡིད་ལུས་ཕྲ་མོ་དེའི་དབང་དུ་བྱས་པའི་བདུད་བཞི་ཕྲ་བ་ཞིག་འདུག་པ། བྱས་ཙང་ད་དེ་ལ་ཡང་ཉོན་སྒྲིབ་ཀྱི་དབང་དུ་བྱས་པའི་བདུད་བཞི་རགས་པ་གཅིག། ཤེས་སྒྲིབ་ཀྱི་དབང་དུ་བྱས་པའི་བདུད་བཞི་ཕྲ་མོ་གཅིག་ཟེར་གསུང་གི་འདུག་པ། བྱས་ཙང་ད་དེའི་གནས་སྐབས་ལ་ཡང་ཨེ་ནི་ག་སོགས་ཕ་གི་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ལས་ལ་བརྟེན་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་ཀྱི་ཐོག་མ་ལུས་ཀྱི་སྐྱེ་བ། དེ་ནས་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་བྱས་ནས་ཡང་ལུས་དེ་འགག་ཡག་ཞིག་འདུག་པ། འཆི་བ་ཞིག་འདུག་པ། ད་དེ་ཀུན་ནས་སློང་བྱེད་ཀྱི་ཨེ་ནི་ཉོན་མོངས་པའི་བདུད་ཀྱི་ཚོད་དེ་མ་རིག་བག་ཆགས་ཀྱི་ས་ཤེས་སྒྲིབ་ཏུ་བྱས། བྱས་ཙང་ད་བདུད་བཞི་ཕྲ་བ་ཟེར་ཞིག་འདུག་པ། ས་བདུད་བཞི་ཕྲ་བ་ཟེར་ཚུལ་ནི་དེའི་སྤང་བྱ་རེད་པ་ད། རེད་པ། མ་རིག་བག་ཆགས་ས་དང་ཟག་མེད་ལས་ལ་བརྟེན་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་ཁོ་རང་སྤང་བྱ་ཆགས་སོང་བ་ད། ད་འདི་འདྲའི་གི་རྒྱུན། མ་རིག་བག་ཆགས་ཀྱི་སས་སྐྱེས་པའི་མ་རིག་བག་ཆགས་ས་དང་ཟག་མེད་ལས་ལ་བརྟེན་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་དེ་རྒྱུན་དེ་གཟུགས་སྐུ་ལ་འགྲོ་གི་རེད་པས་ཟེར་ན། གཟུགས་སྐུའི་ཉེར་ལེན་གྱི་རྒྱུ་ལ་འགྲོ་གི་རེད་པས་ཟེར་ན་ཁག་པོ་ཞིག་རེད། གཟུགས་སྐུ་ཡེ་ཤེས་ཆོས་སྐུ་དང་རྟེན་བརྟེན་པ་ཆགས་འགྲོ་གི་རེད་པ་ད། བྱས་ཙང་། བརྟེན་པ་ཡེ་ཤེས་ཆོས་སྐུ་ དྲི་མ་མཐའ་དག་ད་སྤངས་བསྡད་མཁན་གཅིག་གི་རྟེན་ལ་ཡ། མ་རིག་བག་ཆགས་ཀྱི་སས་བསྐྱེད་པའི་ལུས་གཅིག་གི་རྟེན་བྱེད་ཟེར་ན། འགལ་འདུ་ཡོང་གི་ཡོད་རེད། འདུག་ས་ཡག་པོ་བསམ་བཏང་པ་ཡིན་ན། ཟེར་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི། ད་དེ་སྔགས་བླ་མེད་དེ་འདྲ་ཤེས་དགོས་ད། ངས་དེ་སྔགས་བླ་མེད་དེ་འདྲ་བཤད་ཀྱི་ཡོད་རེད། གང་ལྟར་གསང་སྔགས་ཀྱི་གོ་བ་དཔྱིས་ཕྱིན་པ་དེ་སྔགས་བླ་མེད་ཀྱི་སྒང་ནས་ལེན་དགོས་ཡ་ཅིག་རེད་ཤག་ཟེར་དེ་འདྲ་ཡིན་དུས་ཙང་ནས་ད། མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་ལ་བརྟེན་ནས་བྱུང་བའི་མ་དག་པའི་ལུས་དེ་འདྲ་ཅིག་གིས་སྒྲིབ་པ་མཐའ་དག་སྤངས་པའི་ཐམས་ཅད་མཁྱེན་པའི་ཡེ་ཤེས་ཆོས་ཀྱི་སྐུའི་རྟེན་ལ་ཡང་འགྲོ་ཐུབ་ཡ་འདོད་པ་ཡོད་མ་རེད། སངས་རྒྱས་ཀྱི་ས་ལ་གསང་གསུམ་རོ་གཅིག་པ་ཟེར་བཤད་ཀྱི་འདུག་ག་གསང་གསུམ་རོ་གཅིག་པ་དེ་མེད་ན་ཕྲིན་ལས་འབད་མེད་ལྷུན་གྲུབ་ཡོང་ཐུབ་ཡ་ཡོད་མ་རེད། ས་ཕྲིན་ལས་འབད་མེད་ལྷུན་གྲུབ་ད་དེ་ང་ད་གཞུང་ཚང་མ་ལོག་ནས་གསུངས་བསྡད་ཀྱི་འདུག་ག་བྱས་ཙང་ཆེད་དུ་བྱ། རྣམ་མཁྱེན་དོན་དུ་གཉེར་ཡག་གི་རྒྱུ་མཚན་ཁོ་ཡང་ཕྲིན་ལས་འབད་མེད་ལྷུན་གྲུབ་ཏུ་བསམ་བཏང་ནས་དོན་དུ་གཉེར་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཕྲིན་ལས་འབད་མེད་ལྷུན་གྲུབ་ཡོང་བ་ལ་ཡང་གསང་གསུམ་རོ་གཅིག་པ་ཞིག་མེད་ན་ཁག་པོ་ཞིག་རེད་ཤག་བྱས་ཙང་གསང་གསུམ་རོ་གཅིག་པ་ཞིག་ཡོང་བ་ལ་ཡང་། མ་རིག་བག་ཆགས་ཀྱི་ས་དང་ཟག་མེད་ལས་ལ་བརྟེན་ནས་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་དེ་དང་ལུས་དེའི་རྒྱུན་གཅིག་གི་ཐོག་ནས་གསང་གསུམ་རོ་གཅིག་པ་ཡང་ཁག་པོ་ཞིག་རེད། ད་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་ཀྱི་ས་ལ་ཡང་འགྲོ་ཐུབ་མཁན། སངས་རྒྱས་ཀྱི་ས་ཡི་གཟུགས་སྐུའི། ད་གཟུགས་སྐུ་ཟེར་ན་མི་འདུག་ཡེ་ཤེས་ཆོས་སྐུའི་རྟེན་གྱི། ད་རྟེན་ག་སོགས་ད་ཅིག་གར་ཤོག་ཤུ་རེད། ཆུ་ཚོད་ཤིང་ད་ག་འདྲ་རྟེན་ད་ལུས་ཟེར་ནས་འདུག་ལུས་ཕྲ་བ་ལབ་ཆོག་མིན་འགྲོ། ཨོ་དེ་འདྲ་དེ་གི་ད་ཉེར་ལེན་གྱི་རིགས་འདྲའི་རྒྱུ་ཟེར་ལབ་ན། ཡི་གེ་སངས་རྒྱས་ཀྱི་ཐུགས་དང་གསང་གསུམ་རོ་གཅིག་ཏུ་འགྲོ་ཐུབ་མཁན་ཅིག་གི་རྒྱུ་ཅིག་དགོས་ཀྱི་རེད་པ།